ང་ལ་ད་རུང་དོགས་ཀྱི་མ་རེད་དེ། མ་རྩ་ཡག་མོ་གི་སྐྱེན་ས་མང་གི་མི་སྲིད་དེ། མི་རྫིག་པོ་འདྲ་མེད་ན་ཡག་ཡག་པ་ཡག་པ་ར། ལགས་སོ་ལགས་སོ་ལགས། དེ་ནས་ངས་ཁྱེད་དྲི་བ་ཅིག་དྲི་མ་ནི། ལགས་སོ་ལགས་སོ། ནི་མ་ཤེས་པ་ད་ངས་ཡག་པོ་རྒྱག་དེ་མ་ཤེས་ན་ང་ཐབས་ཤེས་མེད་རོ་བ། ལགས་སོ་ལགས་སོ་ལགས་སོ། དེ་ནས་ཁྱེད་ཀྱིས་བསམ་ན་ད་མི་ཚེའི་དོན་སྙིང་རྫོགས་རྒྱུ་དེ་གང་འདྲ་ཅིག་རེད་བསམ་གྱི་ཡོད། མི་ཚེའི་དོན་སྙིང་ཟེར་ན་ག་རེ་ཟེར། དེ་ངས་ཁྱོད་དྲི་ལེ་རེད། དེ་ངས་ཤེས་མ་རེད། དེ་ང་རིག་གནས་མེད་ཙང་ངས་ཤེས་མ་རེད། མི་ཚེ་དོན་སྙིང་ཟེར་ནས་ཁྱེད་ག་རེ་ག་རེ་མགོ་ལ་ངོས་འཛིན་དགོས་ཡོད་ན་གང་ཅི། དེ་ནས་ད་ཁྱོད་ཀྱི་མི་ཚེ་རྫོགས་རྒྱུ་འདི་གང་འདྲ་ཞིག་མཇུག་རྫོགས་ལ་ཆགས་ཀྱི་ཡོད། ད་ངའི་མི་ཚེ་འདི་ད་རེས་ང་བུ་ལི་སྐྱེས་པ་བུ་ལི་སྐྱེས་ཐོག་དེ་ང་བསོད་བདེ་ཆེན་པོ་རེད། མི་སྐྱེ་གཟུགས་ཡག་པོ་ང་འདྲ་པོ་སྐྱེས་བུ་ལི་ཐོག་འདི་འདྲ་ཡག་པོ་སྐྱེས་གི་ང་རང་གི་བསོད་ནམས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ད་ང་རང་འདི་འདྲ་སྐྱེས་གི་ཕོ་ལི་ཐོག་རྒྱུ་རེད་ད། ཨོ་ད་ལྟ་ཁྱེད་ཚོ་མ་སོང་ན་རང་ཚུགས་དེ་མ་ཤོར། གཞན་སེམས་དེ་མི་དཀྲུག་ད་རྒྱུ་གི་དོན་དག་ལ་སྤྲང་མོ་མ་ཤི་གཏོང་ཆེད་ང་གཏོང་ཆེད་དེ་ཡིན་མི་འདུག་ནས། ཟ་རྒྱུ་གན་གྱི་རྒྱག་པོ་གྱི་གི་འཇམ་པོ་གྱི་གི་མི་སེམས་སེམས་མ་དགོས་པ་རྒྱུ་གྱི་ཁེ་བཟང་གྱི་ཟ་ན་སྣ་སྤྲང་མོ་མི་འགང་བ་རྫུན་སྤྲང་མོ་མི་ལབ་པ་ཁྱེད་ཟ་ཐུབ་ན་བདེན་པ་བདེན་ཐོག་གི་ཚོང་གྱི་རྒྱག་དེ་རྒྱག་མ་ཐུབ་ན་ད་མི་དེ་གི་ཁྱེད་ཡི་ཟ་འགྲོ་ཡི་ད་མི་དེ་གི་མེ་ཡི་ཟ་འགྲོ་ཡི་ད་དེ་སོགས་ལ་གཏོང་མ་ཡི་པ་རང་རང་སོ་སོ་གི་གཉོམ་ཆུང་གི་འཚོ་བ་གྱི་ཀྱི་ལང་དེ་ནི་ཀྱི་མི་ཚེ་མཐའ་རྒྱུ་བ་གྱི་འགྲོ་ཐོ་རོ་ཞིག་དེ་འགྲོ་ཨ་མི་ད་མ་རེད་མ་ད་ལྟ་ལོ་ཆུང་ཚེ་ད་སྐྱིད་པོ་དགའ་མོ་གི་ལས་ཀ་དེ་ག་ན་གི་ས་ས་ཕུག་ག་འདྲ་ཅིག་ལ་བལྟས་ཀྱི་ན་ང་འདྲ་པོ་ཅིག་ལ་ལྟ་དགོས་ན། ལམ་ཨེ་ནས་འགྲོ་རྒྱུ་ན་ང་སུག་པོ་ཆག་འགྲོ་ས་རེད། ལམ་ཨེ་ནས་འགྲོ་རྒྱུ་ན་ང་སུག་པོ་ཆག་འགྲོ་ས་རེད། ངས་འགྲོ་ས་དེ་ཧ་གོ་འདུག་སྟེ། ད་ལམ་དེ་སོགས་ནས་མི་འགྲོ་ནས་ང་རང་ནང་རྒྱན་པའི་ཨ་མ་ཀོན་པའི་ཚུན་ཆོད་ལམ་དེ་ནས་རང་འགྲོ་རྒྱུ། ཁ་ཟ་མ་ལྟོ་བ་རྒྱ་སེ་སྐྱེས་པའི་རེ་རོ་ནས་རྒྱ་ཆེན་པོ་གི་རྒྱུ་དང་ཆེ་ཆེན་མ་མོ་ཊ་རྫིག་པོ་དང་དེ་གའི་འདྲ་མི་འདྲ་གི་ས་ནང་ཁང་པ་རྫིག་པོ་དང་དེ་ཚོ་ས་ནང་མང་ཁོབ་ཀྱི་ད་གཉོམ་ཆུང་གི་སྐྱེས་པའི་ཚེ་ཟད་འགྲོ་རོགས་ཤེས་ན་བསམ་ནས་ཕུ་གཉིས་དེ་ལ་གསོལ་བ་དེ་བཏབ་གི་ཡོད་དེ། ཡར་ལངས་དེ་ལ་གསོལ་བ་དེ་བཏབ་གི་དེ་འདྲ་ཅིག་རེ་བ་ཡོད་གི། ལགས་སོ་ལགས་སོ། དེ་ངས་དྲི་བ་ཅིག་དྲི་ཨ། ལགས་སོ་ལགས་སོ་ལགས་སོ། ཁྱེད་ཀྱི་བསམ་དུས་དེ་ན་ལ་རང་ཚུགས་མི་ཤོར་གཞན་སེམས་མི་དཀྲུག་དེ་ནས་ཉམ་ཆུང་ཚད་ལྡན་བའི་མདོག་ནི། ད་མི་ཚེ་ནས་མཇུག་རྫོགས་སོང་ནི་ཡིན་ན་བསམ་དོན་འདྲ་བོ་འགྲུབ་བསྡད་ཡོད་གསུང་གི་འདུག་བ། ཨོ་དེ་འགྲོ་བསྡད་ཡོད། དེ་ནས་ངས་དྲི་བ་ཅིག་ལ་ད་ཁྱོད་རང་སྒེར་འདྲ་ཅིག་ཡིན་ན་ཟེར་དགོས་རེད་བ། རེད། ད་དེ་འདྲ་ཉམ་ཆུང་ཚད་ལྡན་བཟོ་རྒྱུ་དེ་ཚོ་དྲག་པོ་ཅིག་མེད་ན་ཅིག་མ་གཏོགས་ཚ་ཅིག་མ་ཆག་ཚ་ཅིག་རེད་སོང་ན་ད་འགྲིག་འདི་འདུག་བ། རེད་དེ་རེད། དེ་ནས་ཁྱོས་བསམ་བློ་གཏོང་པ་ཡིན་ན་ང་ཚོ་བོད་པ་ཐམས་ཅད་ལ་བོད་མི་ས་ཡ་6་ཡོད་རེད་ཟེར་གི་ཡོད་རེད་བ་ཡ། རེད་རེད། ད་དེ་ཚོ་ཚང་མ་དེ་མ་གཏོགས་ཚ་མ་ཆག་ཚ་ཉམ་ཆུང་ཚད་ལྡན་བའི་མི་ཚེ་དེ་མཇུག་རྫོགས་སོང་པ་ཡིན་ན་ཁྱོས་བསམ་དོན་རྫས་ལས་འདྲ་དེ་འགྲུབ་ས་ཨ་རེད། དེ་འགྲོ་གི་མ་རེད། ཡ་མི་སྐྱེ་གི་ཡ་ཡ་ལི་གི་རྒྱ་གར་ཡ་སྤྲུལ་མི་ལ་ཁྱེད་ཚོ་མི་སྤྲུལ་མི་ལ་སྦྱིན་པ་གཏོང་རྒྱུ་ཡ་ལྷ་ལ་མཆོད་པ་ཕུལ་རྒྱུ་ལས་སོ་སོ་ལ་རྒྱ་ལས་བུ་དྲང་ལ་ཨ་འདྲ་པོ་གི་བུ་ཚ་རྒྱུ་རེད། འོ་དུ་བ་ལ་བུ་དུ་ཀོ་རྒྱ་རེད་ཇ་རྒྱ་རེད་ཁྲམ་པ་ཤེས་རེད་འདོར་རྒྱུ་རེད་དེ་འདྲ་མང་པོ་ཡོང་སྲིད་པ་རེད། ད་དེ་ལ་ཏིས་ཏིས་ད་མི་སྲིད་ཉིན་དེ་ལ་མཛོ་ལྔ་སློང་རྒྱ་ལས་རེད། དེ་ཚང་མ་ང་འདྲ་པོ་ཅིག་ཡོང་སྲིད་ན་ངས་ང་དགའ་པོ་ཨེ་ཡོད་ཟེར་ན་མེད། ཡག་མོ་གི་ཞེ་རྒྱུས་བཞག་ན་ང་དགའ། དུ་བ་རེ་རེ་གཉིས་རེ་གི་ཞལ་འདྲི་བྱུང་བར་དེ་ཨ་ཁོ་ལ་ཁྱི་ཁ་བསམ་པ་དེ་ང་གི་ཟེར་པ་དགོངས་ཐོག་མི་སྲིད་ཚང་མ་ང་འདྲ་པོ་ཅིག་ཡིན་དགོས་ལེ་ན་དེ་གཉོམ་ཆུང་འཚོ་བ་ཡག་མོ་རེད་ས་མ་རེད། དེ་ནས་རྒན་ངས་ཁྱེད་ལ་དྲི་བ་བྱས་ལ། རྒན་ཁྱོད་འདྲ་ཅིག་ཡིན་ན་ད་མ་གཏོགས་ཚ་མ་ཆག་ཚ་ཅིག་ཉམ་ཆུང་དེ་རེད་སོང་ལེ་ཡིན་ན་འགྲིག་དེ་འདུག་བ། དེ་ནས་གཞན་དག་ཉམ་ཆུང་ཅིག་རེད་ལེ་ཡིན་ན་མི་འགྲིག་པའི་རྒྱུ་མཚན་ཟེར་ལེ་འདྲ་དེ་ག་ན་ཐུག་ནོ། དེ་མ་རེད། མི་གི་བསམ་བློ་ཁུ་ཅོ་འདྲ་མ་རེད། ཆི་ཟེར་དགོས་རོ། མི་ཟིག་ཡིན་ཏེ་མཛོ་ལྔ་ནང་ཡི་ལྷུང་ཡག་ལས་ནང་ཡི་རེད། ང་ད་ཨ་དེ་ང་གི་ཡིན་བསམ་པ་མི་འགྲིག་ནི་འདི་ཙམ་ཞིག་ཡིན་བསམ་པ་དྲན་གི་འདུག་འདི་མཛོ་ཚང་དེ་ནི་ད་མི་གི་ཕན་ཐོགས་མ་ཐོགས་ན་གནོད་མི་སྐྱེལ་བའི་ལས་ཀ་ཅིག་ལས་སོང་ན་ང་རང་གི་བྱ་བ་འདི་ཡིན་བསམ་གི་འདུག་མི་ད་མི་ཡག་པ་དེ་ཚོ་གི་ཡག་འདྲ་ཅིག་ཡག་པོ་གི་ཡ་རབས་ཅིག་བསྟན་འོང་ནས་དེ་ལ་རྗེས་སུ་ཡི་རང་ཡོད་མི་རང་ང་ཕྲག་དོག་དང་ང་རྒྱལ་ཁོང་ཁྲོ་ཁོ་གི་འདི་འདྲ་ཅིག་མི་སྲིད་ལ་ཕན་ཐོགས་ཤིག་ད་ང་རང་གི་འདི་འདྲ་ཅིག་ཕན་ཐོགས་གི་བསམ་ད། དེ་སྔ་ལ་ང་རྒྱལ་ཡིན་རྒྱུ་ལས་རང་ལ་འཇོན་ཐང་ཅིག་མེད་དེ། ཡིན་ན་དོ་རུང་ལ་མ་འོངས་པ་ལ་དེ་ཁོ་ཚོ་ལ་འཇོན་ཐང་སྐྱེས་ན་ཨའོ་ང་རྒྱལ་ཡིན་ནི་ངས་དེ་ལ་ཕན་ཐོགས་གི་བསམ་ནི་རེ་བ་མེད། དེ་ལ་དགའ་བསུ་ཡི་རང་རྗེས་སུ་ཡི་རང་ཡག་པོ་ཡོད། ངོ་མ་དེ་ན་ངས་དྲི་བ་ཅིག་དྲི་ཆེ། ལགས་སོ་ལགས་སོ་ལགས་སོ། ཁྱེད་ཀྱི་ད་སྲིད་ཡི་སྐད་ཆ་བཤད་རྒྱུ་གི་ནང་དོན་གཙོ་བོ་ཙེ་ཁྱེད་ག་རེ་གསུངས་སོང་ཟེར་ན། རང་ཚུགས་མ་ཤོར་གཞན་སེམས་མ་དཀྲུག་བཟོ་རྒྱུ་དེ་ཁོ་ད་རྩ་དོན་འདྲ་གཙོ་བོ་ཙེ་དེ་རེད་གསུང་གི་འདུག་བ། རེད་རེད་རེད། དེ་གསུང་གི་འདུག་བ་ཁྱེད་ཀྱི། རེད་རེད། ད་མི་ཡག་པོ་ཅིག་རེད་དགོས་ལེ་ན་གཙོ་བོ་འདྲ་དེ་ཁོ་རང་ཚུགས་མི་ཤོར་རྒྱུ་གཞན་སེམས་མི་དཀྲུག་རྒྱུ། རེད། ད་དེ་གཙོ་བོ་དམ་བཅའ་འདྲ་མཛད་ལེ་འདྲ་ཁོ་དེ་རེད་གསུང་གི་འདུག་བ། རེད། དེ་ནས་ངས་ཁྱེད་ལ་དྲི་བ་ཅིག་ལ་རང་ཚུགས་མི་ཤོར་གཞན་སེམས་མི་དཀྲུག་བཟོ་རྒྱུ་དེ་གང་འདྲ་ཅིག་ལ་ཟེར་གི་ཡོད་རེད། ད་རང་གསལ་བཤད་ཞུ་དགོས་ཡ་ཅིག་ལ་ག་རེ་ཟེར་ན་རང་གི་ཆེད་དུ་གི་དེ་ཁོ་གཞན་སེམས་དེ་དཀྲུག་མ་བསམ་ལེ་ཡིན་ན་ཡང་། ཡང་ན་སྐད་ཆ་ཁ་ཤས་ཀྱིས་ཡང་ན་རྣམ་འགྱུར་ཁ་ཤས་ཀྱིས་མི་དེ་ཁོ་གཞན་སེམས་འཕྲོག་ཤོར་སོང་བ་འདྲ་བོ་ད་དེ་འདྲ་མང་པོ་འདུག་བ། དེ་ནི་ཁྱེད་ཀྱིས་ད་རང་ཚུགས་མི་ཤོར་གཞན་སེམས་མི་དཀྲུག་ཟེར་ཡ་དེ་ད་འདི་འདྲ་ཅིག་རེད་ད་ཟེར་ཡ་འདྲ་བོ་ཅིག་ཁྱེད་མཚན་གཞི་འདྲ་ཅིག་ཅེས་ཞུ་ད། ད་དེ་ད་མི་དང་མི་བར་ལ་ཐུག་འོང་དུས་ཙམ་མ་ཟད་ཧ་གོ་མ་རེད། མི་དང་མི་བར་ལ་མཐོང་ང་གཉིས་འདྲ་པོ་ཅིག་དོ་དགོང་སྐད་ཆ་འདི་བཤད་འོང་ལ་དཀའ་ས་རེད། ད་ཁྱོད་ང་ལ་ཚིག་ནན་པོ་དེ་འདྲ་ཅིག་འཛིན་འོང་ག་ཤེས་ན་ངས་གི་ལམ་སང་ང་ལོང་བུ་བཟུང་འདྲ་ང་ཆེ་བའི་ཡི་ག་ཤེས་ན། དེ་ལ་རང་གི་བཟོད་པ་འདི་ཙམ་ཞིག་སྒོམ་མ་ཐུབ་ན་དེ་ལ་ད་རང་ཚུགས་ད་མི་ཐུབ་འདི་རེད། རང་གི་ཚུགས་ད་མི་ཐུབ་འདི་རེད། རང་ཚུགས་ཟེར་ཉིན་དེ་ཅི་འདྲ་ཅིག་བཟུང་དགོས་གི་རེད་ཟེར་ན། དེ་ངོ་མ་ཅིག་གི་ཁྱོད་ཀྱི་རྒྱུ་འདི་ང་ཁོ་ཤི་ཟེར་ན། ཟེར་ན། འོ་དེ་རེད་སོང་གི་རྒྱལ་ཁབ་ཁྲིམས་ཡོད་རེད་དེ། ཡིན་ན་ད་དེ་སྤྲད་དགོས་ན་སྤྲད་ཐུབ་ཀྱི་མ་རེད་དེ། དེ་རིགས་སྐད་ཆ་དེ་ལན་རྒྱག་དགོས་ཟེར་ན་ལན་མི་རྒྱག་ལོ་མ་རེད། ཏིས་ཏིས་ཟེར་གྲོང་པ་ཁྱིམ་མཚེས་ཡིན་ན་འདྲ། དགའ་ས་ཡག་རྒྱུ་ཡིན་ན་འདྲ། ག་རེ་གི་སྐད་ཆ་གི་ཐོག་ལ་ཏིས་དེ་ག་ཁོ་ཚོ་གི་ཐི་ཡ་དེ་ང་ཚོ་རྩ་ལ་ཕོག་ཡོང་གི་འདུག་ཟེར་བསྡད་པ་ལ་སོགས་པ་འདྲ། ཁོ་ཚོ་གི་སེམས་ཅན་དེ་ང་ཚོ་ནང་ལ་འཛུལ་ཡོང་གི་ལ་སོགས་པ་དེ་ཚོ་ཏིས་ཏིས་རྩ་ལ་བསམ་མནོ་རྒྱ་ཆེ་ས་དང་ཁོག་པ་རྒྱ་ཆེ་ས་དང་ད་ཚོ་བསམ་མནོ་ཡག་པོ་ཅིག་གཏོང་ནས་རང་གི་ཀུན་སྤྱོད་དེ་ཡག་པོ་བྱས། རང་ཕངས་ས་དེ་མི་ཁེ་ས་དེ་བྱས་ན་དེ་ངས་དེ་རེད་བསམ་གི་ཡོད། ལགས་སོ། ང་རང་གི་སེམས་ནས། ལགས་སོ། ཇུས་འགོད་ཇུས་འགོད་ཇུས་འགོད། དེ་དཔེ་ཡག་པོ་གསུངས་སོང་ཨ། ཁོང་གིས་དེ་དཔེ་ཡག་པོ་གསུངས་སོང་། འདི་དེ་འདྲ་ཅིག་དེ་ནས་ད་རུང་ངས་འདི་ཅིག་ཡིན་ད་གིན། དེ་ཁྱི་ཁེ་རེ་ལ་མི་འདི་ཐད་གཏོང་ནང་གི་གྲོགས་པོ་ཐམས་ཅད་ཀ་བསམ་བློ་གཏོང་ལེ་རེད་བ། དྲི་བ། བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་འདྲ་བཟོ་གཏོང་དགོས་འདུག་བ། དེ་མ་གཏོགས་ངས་ཁྱོད་ཁེ་རེ་ལ་ཁྱོད་ནང་དེ་འདྲ་བསམ་བློ་གཏོང་ཡོད་མ་ རེད། རེད། ཁྱེད་རྣམ་པ་ཚོ་བསམ་ཚུལ་ཡོད་ན་ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་གཅིག་ཕེབས་དང་ཚང་མ་ལོ་ཇུས་འགོད་སླེབས་མི་ཉིན་ ངས་ཁྱེད་ལ་ག་རེ་ཟེར་གི་ཡོད་ཟེར་ན། ངས་ཀྱི་ད་ལྟ་ཨེ་རིག་གི་རང་ཚུགས་མ་ཤོར་ཟེར་ཡོང་དུས་དེ་ན་རང་ཚུགས་ཟེར་ཅིག་ཡོད་དགོས་འདུག་བ། རང་ཚུགས་ཟེར་ཅིག་འདུག་བ། ད་རང་ཚུགས་ཟེར་ཡ་དེ་ང་ཚོ་གི་ཧ་གོ་དགོས་རྒྱུ་དེ་གལ་ཆེན་པོ་རེད་བསམ་གི་ཡོད། རང་ཚུགས་ཟེར་ཡ་དེ། རེད་རེད་རེད། ད་ཡ་རང་ཚུགས་ཟེར་ཡ་དེ་ང་ཚོ་བོད་པ་ལྟ་བུ་ཞིག་ཆ་བཞག་ལ་ཡིན་ན་ལས་རྒྱུ་འབྲས་སྲུང་རྒྱུ་རེད་པ། མི་ཚད་ལྡན་བཟོ་རྒྱུ། སྐད་ཆ་དྲང་པོ་བཤད་རྒྱུ། ལས་ཀ་བཙོག་པ་རྐུ་རྫུན་དེ་ཚོ་ཐམས་ཅད་མི་བཟོ་རྒྱུ། དེ་འདྲ་འདྲ་བོ་ཅིག་ལ་རང་ཚུགས་ཟེར་གི་ཡོད་རེད་པས། ཡང་ན་གྲྭ་པ་འདྲ་ཅིག་ཡིན་ན་སྡོམ་པ་འདྲ་ཅིག་སྲུང་འདུག་རྒྱུ་དེ་ལ་རང་ཚུགས་འདྲ་ཟེར་གི་ཡོད་རེད་པས། ཡང་ན་རང་ཚུགས་ཟེར་ཡ་དེ་ཡང་སྙིང་ག་རེ་ལ་ལབ་གི་ཡོད་རེད། རེད་པ། རེད་རེད་རེད། མ་ཤོར་ཟེར་དེ་མི་ཤོར་འདུག་རྒྱུ་དེ་ག་རེ་ཤོར་ཉན་གི་མ་རེད་ཟེར། ང་རང་ཚོ། རེད་རེད་རེད་རེད། ང་ཚོ་སྐད་ཆ་དེ་བཤད་ཡོང་དུས་སྙན་པོ་འདྲ་ཅིག་ཡོད་རེད། རང་ཚུགས་མ་ཤོར་གཞན་སེམས་མ་དཀྲུག་ད་ཁ་ཤས་ཅིག་འཇིགས་མེད་ཕུན་ཚོགས་གསུངས་རེད་ཟེར། ཁ་ཤས་ཅིག་གིས་པཎ་ཆེན་གསུངས་རེད་ཟེར། དེ་ཅིག་རྩོད་པ་འདྲ་རྒྱག་གི་འདུག་བ། དེ་གང་ལྟར་སུས་གསུང་གི་ཡོད་ལ་ཡིན་ན་དེ་སྐད་ཆ་དེ་སྙན་པོ་ཞིག་འདུག་བ། རེད་རེད་རེད་རེད། དེ་སྙན་པ་ཙམ་གྱིས་ཕན་གི་ཡོད་ལ་མ་རེད། ད་རང་ཚུགས་ཟེར་དེ་ག་རེ་རེད་ཟེར། ང་རང་ཚོས་དང་པོ་རང་ཚུགས་ཟེར་དེ་ཚུར་ཁུར་ཤོག་ཟེར། དེ་ནས་ང་ཚོ་དེ་ཤོར་དང་མི་ཤོར་དེ་ད་གཟོད་ལབ་ཟེར་བ། མི་མང་ཆེ་བ་ཅིག་གིས་རང་ཚུགས་མ་ཤོར་གཞན་སེམས་མ་དཀྲུག་རེད། དེ་ཡིན་ན་ཡང་རང་ཚུགས་ཟེར་དེ་ཧ་གོ་གི་འདུག་བ། དེ་འདྲ་རེད། དེ་འདྲ་རེད། དེ་ཡོད་དེ་ན་ལ་ང་ཚོ་གི་ཐད་གཏོང་ནང་ཡོང་མཁན་གྲོགས་པོ་ཡིན་ན་འདྲ་རོ། རྒན་ཁྱེད་ཡིན་ན་འདྲ་རོ། རེད་བ། རེད་རེད། རང་ཚུགས་ཟེར་ཡ་དེ་ཡང་སྙིང་ག་རེ་ལ་མཛུབ་མོ་བཙུགས་དགོས་ཀྱི་རེད། རང་ཚུགས་ཟེར་ཡ་དེ། ད་རང་ཚུགས་ཟེར་བ་དེ་ད་ངས་སྤྲང་མོ་མ་ཡ་རྒྱ་ཡི་གེ་དེ་འདྲ་དེ་ཤེས་ལ་མེད་དེ། རང་གི་ཚུགས་ཟེར་དགོས་ཡ་དེ་ག་རེ་རེད་ཟེར་ན། དེ་རིང་ལས་ཀ་ག་འདྲས་ཅིག་ལས་ན། ལས་ཀ་ག་འདྲས་ཅིག་ལས་ན། ད་ང་རང་ནོར་མེད་ཨ། ཁོ་ང་ཚུར་མགོ་སྐོར་ཞིག་མི་སྲིད། ངས་ཕར་མགོ་སྐོར་མེད་ཨ་བསམ། རང་རང་སོ་སོ་གི་དྲང་བདེན་གི་སྟེང་ན་འགྲོ་རྒྱུ་དེ་གལ་ཆེན་པོ། དེ་ནི་ཁྱེད་ཚོ་གོ་རེད། ད་མི་ལ་ཕར་སེམས་དཀྲུག་རྒྱུ་དང་། ཡར་མར་སྐད་ཆ་གི་ཐོག་ལ་ཡིན་ན་དཀྲུག་ཤིང་བཞག་རྒྱུ་དང་། ཡར་མར་གྲུབ་མཐའ་གི་ཕྱོགས་ལ་ཡིན་ན་ཅི་ཅི་མ་མ་ཟེར་རྒྱུ། རང་ག་འདྲས་ཀྱི་གྲུབ་མཐའ་བལྟས་གི་ཡོད་ན་འདྲ། ཡག་གི་ཡོད་ཤི་སུ་ཡག་ཤོས་དེ་ཚོ་ང་ཚོ་ཤེས་མ་རེད། ང་ཚོ་ཟེར་ཉིན་དེ་མགོ་ནག་ནག་འདི་ཚོ་རེད། བླ་མ་ཁྲི་ཁ་ལ་བསྡད་བསྡད་ཉིན་དེ་ཚོ་གི་རེད་མ། ང་ཚོ་ཧ་གོ་མ་རེད། དེ་རྩེ་གི་སྐྱེ་ལ་མེ་ལ་ཕ་སྐྱེ་ཡི་རེད་ཟེར་དེ་དང་མ་མ་རེད། དེ་ལ་ཁ་ཤས་ཀྱི་མཐེ་མེ་སློང་ཡ། ཁ་ཤས་ཀྱི་དྲ་ཐང་རྒྱག་ཡ། འདི་ཚོ་ཚང་མ་དེ་མི་མི་ཤེས་པ་དང་མ་རིག་པ་དང་ཚོད་རང་གི་ཚོད་ཟིན་མ་ཤེས་པ། ངས་རང་ཚུགས་ཤོར་ཟེར་ཉིན་དེ་དེ་འདྲའི་སྐྱེ་ལ་ངོས་འཛིན་གི་ཡོད། དེ་ཚོ་ལ་ད་ཨ་ཡི་ཨ་ཡི་ད་ཁྱི་དགོས་རེད་ད། ཁ་རོག་རེད་བསམ་བསམ་འདྲ། ད་ཁ་རོག་རེད་ཨ་བསམ་བསམ་དེ་ཁྱི་ད་དེ་རང་རང་གི་བསམ་མནོ་ཅིག་བཀོད་དགོས་རེད། རང་རང་གི་འདི་ཚོ་ཅིག་བལྟ་དགོས་རེད་མ། ཁྱི་ཟེར་ཡ་དེ་མི་ལ་ཕར་སྤྲད་བཞག་འཇོག་ཅིག་དང་ངང་བཞག་འཇོག་ཅིག་མ་རེད་ཨ། རང་རང་གི་རྩ་བའི་བླ་མ་ག་འདྲས་ཅིག་ལ་དད་པ་བཞག་དགོས་ཀྱི་ཡོད་ན་དེ་འདྲས་ཅིག་ལ་རང་གི་ཕར་དད་པ་བཞག་འཇང་ཏན་ཏན་འཇལ་མ་ག་དེ་ད་ཅིག་འདེམས་པ་ཅིག་འདེམས་དགོས་ཡོད་ན་རང་རང་སྐད་ཆུང་ཙ་རང་རང་གོ་ས་ཅིག་ང་དེ་འདྲ་ཅིག་དགའ་བོ་ཡོད། ད་དེ་ངས་རང་ཚུགས་ཟེར་ཡ་དེ་ང་རང་ཚོས་ག་རེ་བསམ་བློ་གཏོང་དགོས་ཀྱི་འདུག་ཟེར་ཡ་དེ་གནད་འགག་ཆེན་པོ་ཅིག་རེད་འདུག་བསམ་གྱི་འདུག་ལགས་སོ། དེ་ལྟ་ན་ཡག་ཅིག་ལགས་སོ། གཉིས་པ་དེ་ངས་ཁྱེད་ལ་གཞན་སེམས་མ་དཀྲུག་ཟེར་ཡ་དེ། གཞན་སེམས་མ་དཀྲུག་ཟེར་དེ་གཞན་དེ། དཔེ་ཅིག་བཞག་པ་ཡིན་ན། ད་མི་ཚང་མ་ལ་སྦྱར་རྒྱུ་རེད་ཚོ། ཡང་ན་རང་གི་ཉེ་འཁོར་གྱི་གྲོགས་པོ་འདྲ་གྲོགས་མོ་འདྲ་གཉེན་ཉེ་འདྲ་དེ་ཚོ་ཐམས་ཅད་སེམས་དེ་དཀྲུག་མ་ཤོག་ཟེར་གི་ཡོད་རེད་ཚོ། དེ་གཞན་དེ་གོ་བ་གང་འདྲ་ལེན་དགོས་རེད། ད་གཞན་སེམས་མ་དཀྲུག་ཟེར་ཡོང་དུས་དེ་ན་ལ་ཚང་མ་ལ་དེ་གོ་དགོས་ཀྱི་ཡོད་པ་ཡིན་ན། ད་ཚང་མ་ལ་མཐུན་བསྡད་ལ་ཅིག་ལས་ཀ་ཅིག་འཇིག་རྟེན་འདི་ནས་ག་འདྲ་ལས་དགོས་རེད། སྟོན་པ་ཤཱཀྱ་ཐུབ་པ་གི་གདན་ཅན་འཐེན་ན་སྲིད་པ་ང་ཅང་ཉོ། མི་བདེན་སྟོང་གཏམ་དགའ་ན་རྒྱལ་པོའི་བཀའ་ཡང་ཞོག་ཟེར་དེ་སུ་རེད་གོ་ཅིག་ཅིག་ལབ་ཡོད་རེད་བ། དེ་འདྲ་ཅིག་དེ་སུ་རེད་གོ་དེ་ལབ་མཁན་དེ། དེ་ངས་མི་ཤེས། ལབ་ཡོད་རེད་བ། གདན་ཅན་འཐེན་ན་སྲིད་པ་ང་ཅང་ཉོ། མི་བདེན་སྟོང་གཏམ་དགའ་ན་རྒྱལ་པོའི་བཀའ་ཡང་ཞོག་ཟེར་གྱི་ཡོད་རེད་བ། ཨོ་རེད། ཞང་སྟོན་བསྟན་པ་རྒྱ་མཚོ་མ་ནི་ཞང་སྟོན་བསྟན་པ་རྒྱ་མཚོ་རེད་བ། ཨོ་དེ་དེ་འདྲ་ཅིག་གསུངས་ཡོད་རེད་བ། གདན་ཅན་འཐེན་ན་སྲིད་པ་ང་ཅང་ཉོ་ཟེར། མི་བདེན་སྟོང་གཏམ་དགའ་ན་རྒྱལ་པོའི་བཀའ་ཡང་ཞོག་ཟེར། རེད་རེད། ད་ཡང་ང་ཚོ་གི་སོ་བྱས་ནས་རང་ཚུགས་མ་ཤོར་གཞན་སེམས་མ་དཀྲུག་ཟེར། ད་གཞན་སེམས་མི་དཀྲུག་ཟེར་ཡོང་དུས་དེ་ན་ལ། ད་ཁྱོད་རང་གི་ལས་ཀ་ཆ་ད་ཅི་འདྲ་ཅིག་ལས་ལས་ཡིན་ན་གཞན་ཆ་ཚང་དེ་གཞན་སེམས་མི་དཀྲུག་ལས་བྱེད་ཀྱི་ཚང་མ་མཐུན་བསྡད་པ་ཅིག་ལས་ཀ་ག་རེ་ལས་ཡང་འདུག་དེ་ཟེར་ཡ་ཡོད་མ་རེད། ད་གཞན་སེམས་མི་དཀྲུག་པ་ཟེར་མཁན་དེ་རང་གལ་ཆེན་པོ་རེད་དོ་རེད། རང་གི་སེམས་དེ་ནང་ལ་ད་ང་རང་ཅག་ཉི་མ་དེ་རིང་ལྷ་བླ་མ་ཅི་འདྲ་ཅིག་ལ་ཚིག་བཙུགས་དགོས་ན་ང་ནོར་མེད་ཤེས་བསམ་ས་གི་ལས་ཀ་ང་རང་ལ་དེ་རིང་ང་གི་རྫུན་ལབ་གཏོང་ན་ཁ་ཚོ་ངས་རྫུན་ཅིག་རྫུན་གཏོང་ལེ། ད་རྫུན་མིན་མདོག་མདོག་འགྲོ་ཨ་བསམ་ས་དེ་སྤོབས་པ་ཆེན་པོ་མེད། རྫུན་ཅིག་རྫུན་ཡོད་ན་ངའི་མགོ་ཅིག་གཡོག་ཡོད་ན་ངའི་དེ་མགོ་ཅིག་གཡོག་དེ་ཤེས་བསམ་དེ་རིང་མགོ་གཡོག་ཡོད་ན་སང་ཉིན་རང་རང་སེམས་དེ་ལ་བརྟག་དཔྱད་ད། གང་ལྟར་རང་གཞན་སེམས་མ་དཀྲུག་ཟེར་ཡ་དེ་དཀྲུག་མི་དཀྲུག་དེ་རང་ཐུག་འདུག་རང་གི་སེམས་དེ་རང་གི་དགེ་མི་ངེས་སོ་གྲོགས་པོ་ཉེ་ས་ངེས་སོ་ངས་ཁོ་ལ་མི་ལོག་ཁྱེད་རྫུན་མ་དེ་ཤེས། ཁོ་ཚོ་ངེད་ཚོ་ངེད་ལ་ཡ་དེ་འདྲའི་སོང་ཁྱེད་ནང་གི་ཁྱོད་ལ་ཡ་དེ་འདྲའི་ཁོ་ནང་དེ་མ་རྫི་དེ་འདི་གི་ཕན་གོ་མ་གནས་ཡུལ་གནས་ཚུལ་གི་རང་མ་ཉེས་ཀྱི་ས་ནང་བསྐོར་ནས་ང་ནོར་མེད་ཤེས་ང་རང་གི་ཚེ་གཅིག་ལས་རྒྱུ་འབྲས་དང་འགལ་བ་གི་ལས་ཀ་བྱེད་མེད་ཤེས་བསམ་ས་ཡོད་ན་དེ་རང་གི་སེམས་དེ་འདོན་འོང་དུས་ནག་ཉེས་མི་ལྡན་ན་ནག་ཉེས་ཡོད་མ་རེད། གཞན་སེམས་དཀྲུག་ཡིན་ད་འགྱོད་པ་ཡོད་མ་རེད། དེ་ནས་འགྱོད་པ་ཡོད་མ་རེད། དེ་རེད་བ་ལ། དེ་སྐོར་དེ་ནི་ངས་ཁྱེད་མཐའ་གཅིག་ཏུ་ནོར་འདུག་ཟེར་ལེ་མིན་ཡང་དེ་ངས་དོགས་པ་ཅན་འདུག་ལགས་སོ། ཁྱེད་ཀྱི་སེམས་ཡོང་དུས་དེ་ན་ལ་ང་རང་གི་ནོར་མིན་བསམ་ན་དེ་ནོར་ཡོད་མ་རེད་འདྲ་བོ་ཅིག་དེ་འདྲ་ལབ་ཡོང་གི་འདུག་བ། དེ་ཚང་མ་གི་དེ་བསམ་གི་ཡོད་རེད། ད་ང་རང་གི་ད་ལས་རྒྱག་རྒྱུ་དེ་འདྲ་དེ་ཡོད་ཚང་མ་དེ་བསམ་གི་ཡོད་རེད་བ་ལ། དེ་ནི་ཚང་མ་དེ་རང་སེམས་མི་དཀྲུག་པ་ཆགས་འགྲོ་གི་འདུག་མ་རེད་བ། དེ་སྤྱིར་བཏང་ང་ཚོ་ད་སྤུ་གུ་ལོ་ཆུང་ཆུང་མ་རེད་བ། ཧ་གོ་གི་རེད། ག་རེ་རེད་ཟེར་ན་དང་པོ་ད་དེ་འདྲ་གཉིས་མེད་ན་དེ་ཧ་གོ་གི་གོ་འགྲོ་རེད། གོ་འགྲོ་རེད། དེ་འདྲ་གཉིས་མེད་ན་དེ་འདྲ་གཉིས་མེད་ན་ཁ་མཆུ་མེད་ཟེར་རེད། བདེན་པ་འདྲ་འདྲ་གཉིས་དོན་ཡོང་རེད། ཁ་མཆུ་ཐུག་རེད། ཁོ་གཉིས་ཁ་མཆུ་ཐུག་ཁྱོད་ཀྱི་བདེན་པ་གཅིག་ཡོང་རེད། ང་བདེན་པ་གཅིག་ཡོང་རེད། དེ་འདྲ་གཉིས་མེད་ན་ཁ་མཆུ་ཐུག་རྒྱུ་མེད་ཟེར་བ་རེད། ཨོ་དེ་བདེན་པ་འདྲ་འདྲ་གཉིས་ཁྱོད་རང་གི་ས་ཡ་ཁྱེད་རང་ལ་ཡིན་བསམ། ང་རང་གི་ས་ཡ་དེ་ང་ལ་ཡིན་བསམ། ད་སྤྱིར་བཏང་དེ་རིང་ང་གཉིས་ཀྱི་དེ་ན་ཁ་རྩོད་བྱེད་འོང་དེ་ཁྱོད་ཀྱི་ཨོ་ཤོག་ཅིག་དེ་ཁས་བཤད་འོང་རེད། ངས་ཨོ་ཤོག་ཅིག་ཅེས་བཤད་འོང་རེད། ཁས་ལེན་གི་མ་རེད། ངས་ལ་ཡ་དེ་རེད་ཁྱེད་ལ་ཡ་དེ་རེད་ཟེར་ཆོག་འགྲོ་གི་རེད། དགོང་དག་ཕར་སོང་ཅིག་ཕུ་ཉལ་གྱི་ས་ནོར་གྱི་ཁོ་ཡོད་ཏག་ཏག་ཁོ་ཡོང་གི་རེད། རང་ནོར་འདུག་གི་ད་མི་ནོར་འདུག་ཨོ། རང་གི་མ་ཤེས་པ་རེད་ད་ན། ཨོ་དེ་ཁོ་དེ་ངས་ད་སི་མ་དེ་ལ་དེ་འདྲས་བཤད་ཡ་ལས་ག་རེ་ལབ་ཡིན་དེ་ང་རང་ཧ་གོ་མ་སོང་དེ་དེ་ཁོ་ར་དེ་འདྲས་རེད་ཟེར། རྒན་ལགས་དེ་ག་ས་ག་ལ་རིམ་པ་རིམ་པ་ཡ་དྲི་ས་ཡོད་རེད་བ། དེ་ཚོ་ལ་དྲི་ཡོང་དུས་ད་ཏག་ཏག་ཁོ་ར་ཧ་གོ་ཡོང་གི་རེད། ད་གིན་ངས་ཁོ་མགོ་ཡོང་ཟེར་ས་ས་ད། དེ་ལ་ཆི་ཟེར་དགོས་ཀྱི་གདའོ། ངའི་གི་བོད་ལ་གཏམ་དཔེ་ཡོད་རེད་བ། རང་སྐྱོང་རི་བོ་ཙམ་ཞིག་ཁོག་ཏུ་སྦས། གཞན་སྐྱོང་རྟེན་འབྲེལ་ཙམ་ཡང་ཁ་ནས་རྒྱུག་ཟེར་གྱི་ཡོད་རེད་བ་ལ། དེ་ངས་ད་ལྟ་ལབ་མ་སོང་བས། ཁོང་ནི་བུ་ཚ་ནི་དེ་རེད་མ་རེད། ད་ཁོང་ནི་རང་རང་ཁོང་འདི་ལ་ལྟ་ཅི་དགོས་རེད་ཚོ་ལ། ཁོང་ལྟ་ཅི་དགོས་རེད་མ། ཁོང་ནང་ལ་བུ་ཚ་ནི་ད་དེ་ཁྱེད་འདྲི་བི་བི་རེད་བ། ང་གི་འདྲི་མིན་ཚོ་ན་ཡོད་བཞག་ན་ཆོག་རེད། ང་གི་འདི་ལ་མེད་ཚོ་ཁྱེད་ཡིད་དུ་བྱས་ན་ཆོག་རེད། དེ་མི་ཁྱེད་ཚོ་མཁས་པ་བརྒྱ་ལ་མི་སྐྲག་གླེན་པ་གཅིག་ལ་སྐྲག་ཟེར་བའི་དཔེ་དང་། དེ་ཁོ་ནི་བུ་ཚ་ནི་དེ་ཚ་ཚ་རེད། དེ་དཀྲུག་ཚ་རེད། ལགས་སོ་ལགས་སོ། དེ་ནས་ངས་ཁྱེད་ད་རུང་དྲི་ཨ། ལགས་སོ། ཁྱེད་ལ་ག་འདྲ་དྲི་གི་འདུག་ཟེར་ན། དེ་ནས་གཞན་སེམས་མ་དཀྲུག་ཟེར་ཡོང་ལེ་རེད་བ་ལ། གཞན་སེམས་དེ་ཆེད་དུ་གི་ངོ་མ་དེ་ལ་གནོད་ཅི་ཨ། དེ་ད་ཁོ་འཚོ་བ་གི་སྟེང་ནས་ཡིན་ན་འདྲ་རོ། ད་ཁོ་དེ་ལ་ཤུགས་རྐྱེན་ཅིག་སྤྲད་ཨ། དེ་ལ་གནོད་ཅིག་བསྐྱལ་ཨ་བསམ་དེ་ལ་ཡིན་ན་དེ་གཞན་སེམས་དཀྲུག་འགྲོ་གི་འདུག་བ། རེད་དེ་རང་ལ་དེ་འདྲའི་ཀུན་སློང་ཅིག་མེད་ན་ཡང་། ད་ག་ཙམ་གྱིས་ཁོ་གཞན་སེམས་འཁྲུག་ཤོར་སོང་ལ་ཡིན་ན། དེ་གཞན་སེམས་འཁྲུག་ས་གི་གྲས་ལ་བརྩི་ལེ་རེད་ཚོ་བརྩི་ལེ་མ་རེད། དེ་ཁ་རོག་རྫོགས་ནི་རེད་མ། གཞན་སེམས་ཟེར་ནི་གཞན་སེམས་མི་ཕ་ནང་དེ་ལ་གཞན་སེམས་རང་སུ་ན་སེ་ང་ཟེར་ནི་དེ་ཁྱེད་ཡི་གེ་ཀ་ཁ་ག་ང་ཟེར་ནི་དེ་ངོ་མ་ཤེས་ནི་ང་དེ་སྣེ་མ་རེད་བ། མང་ཆེ་བ་ཅིག་གི་དང་པོ་བསམ་བློ་གཏོང་དེ་ནི་ང་ནོར་མེད་བསམ་གྱི་རང་གཞན་སེམས་དཀྲུག་བཞག་གི་ཡོད་རེད་མི་ཟེར། རང་དངོས་གནས་ཀྱི་རང་གི་གཞན་སེམས་དཀྲུག་མེད་བསམ་ས་ག་ན་ཐོག་ནས་ཁྱེད་རང་ཁ་གི་མ་མི་གཞན་ལ་ལྟ་ནོ་དང་ཁོ་པོ་ནི་འབུད་མི་བཞག་གི། ང་ལྟོ་གློ་བ་འདི་སྙིང་པ་དེ་ལྟོ་བཞག་ན་ང་ནོར་མེད་བསམ་ས་ཡོད་ན་100%ནོར་མ་རེད། དེ་རང་སེམས་དཀྲུག་མ་རེད། ལགས་སོ་ལགས་སོ་ལགས། ད་རང་རང་བརྟག་དཔྱད་མ་བྱས་པ་ཅིག་ངས་ཙི་ལས་དེ་ཡིན་ཟེར་དེ་བཤད་ན་ང་ཟེར་ནི་རྩ་ཆེན་པོ་རེད་བ། ང་ཟེར་ནི་དེ་གོང་ཆེན་པོ་རེད་བ། ད་དེ་རེད་བ། དེ་ད་ག་ཙམ་གྱིས་མཚམས་སྦྱོར་བ། དེ་མཚམས་ངས་ཀྱི་དེ་ཁོ་བཙན་འཁྲུལ་འདོན་སྐད་ཆ་གཅིག་དྲི་དུས་དེ་ན་ལ་ག་འདྲ་དྲི་ལེ་རེད་ཟེར་ན། ད་ལྟ་ཨེ་རིག་གི་གཞན་སེམས་མ་དཀྲུག་ཟེར་ཡ་དེ། ང་གི་རྒྱུན་ལྡན་གྱི་འཚོ་བའི་ཁྲོད་ནས་མི་ཐམས་ཅད་ཀྱི་གཞན་སེམས་འཁྲུག་འདོད་ཤོར་ཡ་དང་དཀྲུག་འདོད་དགོས་ཡ་གི་ཡང་སྙིང་དེ་ག་ན་ལ་ཐུག་ཡོད་རེད་ཟེར་ན། སོ་སོ་གི་དོན་དུ་ཐུག་ཡོད་རེད་བ། སོ་སོ་གི་དོན་དུ། རྒྱུ་དེ་ཐུག་གི་རྒྱུ་ཟེར་ཉིན་དེ་རྒྱུ་ཟེར་ཉིན་དེ་རྩ་ཆེན་པོ་རེད་བ། རང་རང་གི་དེ་དང་ང་ཉག་ལ་ཡོད་ཀོ་ཁོ་ཉག་ལ་ཡོད་ཀོ་བསམ་ནས་གནའ་སྔ་མོ་ངོ་ཕ་ཡུལ་ལ་ཞེན་ཞེན་པ་ཡོད་རེད་བ། ཞེན་ཡོད་དེ་རྩ་བ་ལས་གནའ་སྔ་མོ་དང་པོ་མི་གནའ་སྔ་མོ་མི་དེ་ཚོ་མི་གླེན་པ་རེད་བ། བྱས་ཙང་ཟེར་གི་ཡོད། ངས་ཤེས་ཚར་ལེ་རེད་བ་ལ། ཆོས་དེ་མི་ཟེར་ཉིན་སྐྱེ་བ་རེད། མི་དེ་ཆེན་པོ་ཞེ་པོ་ཡོད་རེད། ད་ཁ་ཤས་ཀྱི་ཡ་དགྲ་འགྲོ་གི་རེད། ཁ་ཤས་ཀྱི་མ་དགྲ་རྗེས་མ་པ་རུ་ཏུ་པ་ཆུ་མི་འགྲོ་ཆགས་འགྲོ་གི་རེད། ཁོ་དེ་ང་ཟེར་ཉིན་དེ་ཤུགས་ཆེ་བརྩི་གི་ཡ་དགྲ་ངོ་མ་ཡིན་ན་མི་ཉེ་ས་ཡོད་རེད། ཇ་སྐྱེ་ས་ཡོད་རེད། ཐང་རྒྱ་ཆེ་པོ་རེད། དེ་ནང་བཞིན་གྱི་ང་ཟེར་ཉིན་དེ་རྩ་ཆེ་དྲགས་པོ་རེད། ད་རང་ང་ཟེར་ཉིན་དེ་ལ་རང་རང་སོ་སོ་གི་སེམས་འདི་བརྟག་དཔྱད་ཡག་པོ་ཡེད་རྒྱུ་དེ་གལ་ཆེན་པོ་རེད། དེར་མི་ཕ་ན་ཕ་ལྟ་ཚ་ཡི་ཤུགས་གོ་ལ་དེ་ཁྱིམ་འདྲ་ལས་ཀ་ཁྱིམ་འདྲ་བྱས་ནས་བཞག་འགྲོ་ཐུབ་མ་རེད། ལགས་སོ་ལགས་སོ། ཨ་ན་ཕུ་ད་རང་རང་གི་སེམས་འདི་ང་སེམས་འདི་ཅི་འདྲ་ཤེས་དེ་གོ་ཟེར་ནས་མི་ལྟ་རྒྱུ་འདི་ནི་ཡག་པོ་དྲང་མོ་ཡོད། ལགས་སོ་ལགས་སོ། དེ་རྒན་ཁྱེད་ཀྱི་ད་ལྟ་རིག་གི་དཔྱད་དེ་ངས་ཁྱེད་ལ་ཡང་བསྐྱར་དུ་བརྩེགས་རྫོགས་ཨ། ལགས་སོ་ལགས་སོ་ལགས་སོ། གཞན་སེམས་དཀྲུག་སྟངས་དེ། མི་ཚང་མ་གི་གཞན་སེམས་ཕྲག་དོག་ཤོར་ཡ་དང་གཞན་སེམས་ཕྲག་དོག་དགོས་པ་དེ་རང་རང་གི་ཆེད་དུ་ཡིན་གི་ཡོད་རེད་བ། རེད་བ་ཡ། རེད་རེད། དེ་རང་རང་གི་ཆེད་དུ་ཡིན་གི་ཡོད་རེད་བ། རང་རང་ཆེད་དུ་དེ་ད་ ཡ་རང་རང་གི་རྒྱུ་འབྱོར་བ་གི་ཆེད་དུ། ཐོབ་གོ་ས་གི་ཆེད་དུ། མཚན་སྙན་གྲགས་གི་ཆེད་དུ། ད་གཟོད་གཞན་སེམས་དེ་འཕྲོག་འགྲོ་གི་ཡོད་རེད་བ། གཞན་སེམས་དེ་ག་འདྲས་དཀྲུག་གི་ཟེར་ན། དང་པོ་ང་གཉིས་ངོ་ཤེས་རེད་བ། ང་གཉིས་མོ་ཙི་ཅན་འབྲེལ་བ་མེད་ན་ཁྱོད་ངའི་ཕར་ལྟ་དེ་མི་ཡག་མོ་ཅིག་གི་བསམ་དགོས་རེད། ཁྱེད་རང་གིས་ང་ཚུར་ལྟ་དེ་ང་མི་ཡག་མོ་ཅིག་གི་བསམ། མ་རེད་གོ། ངས་མར་ཅིག་ཤེས་ཚར་རེད་བ། འབྲེལ་བ་ཆུང་ཆུང་ཅིག་ ཤེས་ཚར་རེད་བ་ལ། ཤེས་ཚར་རེད་བ། ཧ་གོ་རེད། མི་ག་འདྲས་ལ་ལས་རྒྱུ་འབྲས་གསུང་ས་རེད་ག་གསུང་ས་མ་རེད། ཟེར་ལེ་མི་དགོས། ཟེར་ལེ་མི་དགོས་ལ། ཟེར་ལེ་མི་དགོས། ད་ལྟ་ཧ་གོ་ཡོང་གི་རེད། ངས་ལབ་རྒྱུ་དེ་གཙོ་བོ་ག་རེ་ལབ་གི་ཡོད་ཟེར་ན། ང་ཚོ་ད་ལྟ་འདི་ངའི་གྲོགས་པོ་ཐམས་ཅད་ཀྱི་སྐད་ཆ་དེ་འདྲ་བཤད་མྱོང་ཡོད། རེད་རེད། ང་ཚོ་བོད་པ་ཟེར་རྒྱུ་དེ་རང་ཉིད་མི་ཞིག་ལ་འགྱུར་མ་ཐུབ་གོང་ནས་རང་ཉིད་ལྷ་ཞིག་ལ་འགྱུར་འགྲོ་ཞིག་བཟོ་བསྡད་ཀྱི་འདུག་བ། དེ་བཟོ་བསྡད་ཀྱི་འདུག་བ་ལ། དེ་ཆོས་ཉིད་རེད། དེ་འདྲ་མང་པོ་ཡོད་རེད། རང་ཉིད་མི་ཞིག་ལ་དང་པོ་ཚུར་འགྱུར་མ་ཐུབ་ཚེ་རང་ཉིད་ལྷ་ཞིག་ལ་འགྱུར་འགྲོ་ཞིག་བཟོ་བསྡད་ཀྱི་འདུག་བ། རང་ཉིད་འཇིག་རྟེན་འདིའི་སྟེང་ནས་འཚོ་སྡོད་ཡག་པོ་ཅིག་བཟོ་མ་ཐུབ་འདུག་ཚེ་རང་ཉིད་ཞིང་ཁམས་ལ་ཐད་ཀར་འགྲོ་ཞིག་གྲ་སྒྲིག་འདྲ་བོ་ཅིག་བཟོ་བསྡད་ཀྱི་འདུག་བ། དེ་རྒྱུ་དེ་ནང་ལ་ཐད་ཀར་ང་ཚོ་གི་འཚོ་གནས་ལ་དེ་གི་ཤུགས་རྐྱེན་ཅིག་སྤྲད་ཡོང་གི་ཡོད། ད་དེ་འཚོ་གནས་ དེ་རྒྱུ་དེ་ནང་མ་ཟད་མ་ཟད་མ་ཟད། འཚོ་གནས་ཤུགས་རྐྱེན་སྤྲད་མ་རེད། ངས་ཁྱེད་ར་ཅི་ལ། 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 ངས་སྐད་ཆ་ལབ་ཚར་ལེ་རེད་བ། དེ་ཁྱེད་རང་ལབ་ཤོག་ཏག་ཏག་འདྲ་རེད། ལགས་སོ་ལགས་སོ། ངས་སྐད་ཆ་ལབ་ཚར་རེད་བ། དེ་ཁྱེད་རང་ལབ་ཤོག་དེ་དུས་སོང་འདུག་བ། ལགས་སོ་ལགས་སོ། དེ་གང་འདྲ་ཅིག་གི་སྟེང་ནས་ཐོག་ཡོང་གི་ཡོད་རེད་ཟེར་ན། དཔེ་ཅིག་བཞག་པ་ཡིན་ན། ཨ་མི་རི་ཁ་གི་མི་དེ་ཚོ་ཐམས་ཅད་དང་རྒྱལ་ཁབ་དེ་ཚོའི་འགྲོ་སྟངས་ལ་བལྟ་འོང་དུས། ང་ཉམ་ཆུང་ཚད་ལྡན་བཟོ་འདུག་ནས་གཞན་སེམས་རྩ་བ་ཉིད་ནས་མི་དཀྲུག་འདུག་ནས་ཚད་ལྡན་བཟོ་ནས་བལྟ་འདུག་ལ་ཡིན་དེ་ཟེར་གི་ཡོད་མ་རེད་ད། རེད་རེད། ངོ་མ་རང་གི་ཁོ་ཆི་ཟེར་དགོས་དེ་ས་བབ་གི་ཆེད་དུ་ཁེ་ཕན་གི་ཆེད་དུ་དམག་འཁྲུག་རྒྱག་དགོས་ལ་ཡིན་ནའང་རྒྱག་གི་ཡོད་རེད། རེད་པ། རེད་རེད། ལས་ཀ་ག་རེ་འདྲ་ཅིག་ཐབས་ཤེས་སྣ་མང་ག་རེ་འདྲ་ཅིག་འཇམ་རྩུབ་ག་རེ་འདྲ་ཅིག་བེད་སྤྱོད་བཏང་དགོས་ལ་ཡིན་ནའང་བཏང་ཡོང་གི་ཡོད་རེད། རེད་རེད། བཏང་ཙང་། ད་གཟོད་ཨ་མི་རི་ཁ་ཟེར་གྱི་འཛམ་བུ་གླིང་ལ་གོ་རྒྱུ་ཡོད་པ་ཅིག་ཆགས་འདུག་བ། རེད་རེད། ང་རང་བོད་པ་ཚོ་གིས་ག་རེ་ལབ་གི་ཡོད་རེད་ཟེར་ན། ད་ཉམ་ཆུང་པོ་བཟོ་ནས་འདུག་རྒྱུ་དགོས་ལེ་རེད་ཟེར། ཉམ་ཆུང་པོ་བཟོ་ནས་འདུག་ཡོད་དུས་དུས་ནམ་ཡང་ཁྱོད་རང་ཉམ་ཆུང་པོ་བཟོ་ནས་རྗེས་ལ་ལྷག་ཡོང་གི་རེད། རེད་པ། རེད་རེད། ཁྱོད་ཀྱིས་མགོ་གཡོག་ཅིག་བཟོ་ཁྱེད་རང་ལས་ཀ་ཅིག་ལས་དགོས་ཀྱི་ཡོད་ལ་ཡིན་ན་ད་གཞན་སེམས་དཀྲུག་འགྲོ་གི་འདུག་བ། ང་ད་མི་ཞིག་ལ་འགྱུར་མི་ཐུབ་འདུག་ཟེར། ང་ལྷ་ཞིག་ལ་འགྱུར་གི་ཐི་ཨ། སང་ཉིན་ཁ་ད་ཨ་ཁུ་གཤིན་རྗེ་ཆོས་རྒྱལ་གིས་ང་སྡང་ཡོད་རེད་བསམ། དེ་སྤོབས་པ་འདྲ་ཅིག་ཆགས། ད་མང་ཆེ་དེ་ཨ་ཁུ་གཤིན་རྗེ་ཆོས་རྒྱལ་གིས་སྡང་རེད་བསམ་སྐྲག་འདུག་ལེ་མ་རེད། དེ་ག་ཙམ་མི་གི་མེད་ཀྱང་རེད་བསམ་དེ་ལ་ཞེད་བསྡད་ཀྱི་འདུག་བ། གཙོ་བོ་དེ་ངོ་ཚ་ཞིག་འཛེམ་དུ་ཡོད་རེད་མ་གཏོགས་པ་ཅིག་དེ་གི་ཆོས་བསམ་བསམ་དེ་ཁོ་ནས་དེ་བསམ་བློ་དེ་བཏང་གི་ཡོད་མ་རེད་བསམ་རེད། ད་དེ་ཁྱེད་རང་ད་དེ་ལ་ཁྱོད་རང་གི་བསམ་ཚུལ་གང་འདྲ་ཅིག་ཡོད། ང་བསམ་ཚུལ་ཤེས་ན་ངས་ཁྱེད་རང་ཐད་ཀར་ངས་ཀྱི་ལན་ཅིག་རྒྱག་དགོས། ལགས་སོ་ལགས་སོ། རང་རླུང་མ་ལངས་ཨ། དགའ་ཏོ། དེ་ཐད་ཀར་ཐད་ཀར་ག་རེ་ལན་རྒྱག་གི་ཡོད་ཟེར་ན། ཁོ་རང་ཚོ་ཞིང་ཁམས་ལ་འགྲོ་བསམ་པ་གི་སྤོབས་པ་དེ་ཁོ་རང་ཚོ་ལ་ཡོད་ན། ཁོ་ཞིང་ཁམས་ནང་ལ་ཆོག་འདྲ་རེད་བསམ་བསམ་གི། རང་གི་མི་དེ་མི་ངོ་ཤེས་ཡོད་ན་འདྲ། ངོ་རང་གི་བསམ་ད་དེ་འདྲ་མི་མང་པོ་ཅིག་མཐོང་ཡོད་རྒྱུ་རེད་བ། རང་གི་རེད་ཡོད་རྒྱུ་རེད་བ། བསམ་ཚུལ་ཡོད་རེད་བ། དེ་ཁོ་ཞིང་ཁམས་ནང་སྐྱེ་བ་ཤོག་བསམ་བསམ། ང་མ་སྐྱེས་ན་ཁྱི་མི་ཤེས་དེ་ཁོ་སྐྱེ་འགྲོ་བ་ཤོག་བསམ་པ་ཀུན་སློང་དེ་ཁོ་ཅི་དེ་གལ་ཆེན་པོ་རེད་འདུག་རེད། ག་རེ་རེད་ཟེར་ན་ཁོ་ཕ་གི་ཅིག་ཁྱེད་རང་གི་བསམ་བློ་དེ་ད་ལྟ་སྐད་ཆ་བཤད་འོང་སྟངས་དེ་ལྟ་འོང་དུས་ངས་ང་ཏིས་ཡོད་ས་རེད་བསམ་གི་འདུག་ཁོས་མི་དགོས་ནས་ཁོ་ལམ་སང་ལ་ཞིང་ཁམས་ནང་སྐྱེ་འགྲོ་ཡ་གི་ཁོ་ལ་སྤོབས་པ་དེ་ག་ཡོད་རེད་བསམ་ས། ཁོ་བདེ་མོ་ཁོ་ནི་ཅི་ཅི་མ་ངོ་ཚ་གི་དེ་འདྲ་རེད་མི་ཟེར། ཁོ་ཅི་ཅི་མ་ཅི་དེ་ཡོད་རེད་བསམ་ས། ད་ཁྱེད་རང་ཁོ་གི་ཤི་དེ་ཤི་མ་ཁོ་ཞིང་ཁམས་ནང་འགྲོ་ཡ་ཁོ་ལ་མངོན་ཤེས་ཡོད་མ་ཁོ་ཅི་ཡོད་མ་དེ་ཡིན་ན་ཁོ་རུ་ཁོ་འགྲོ་གི་ཟེར་ཡ་གི་མི་དེ་ག་འདྲ་ཡིན་ན་བསམ། མ་རེད་མ་རེད། ཁོ་ཚང་མ་དེ་ལབ་གི་ཡོད་མ་རེད། དེ་ལབ་གི་ཡོད་མ་རེད། སེམས་ནང་དེ་དྲན་གོ་ར། དེ་དྲན་རྒྱུ་ཡོད་མ་རེད། ཁོ་རང་ཞིང་ཁམས་ནང་འགྲོ་ན་ཞིང་ཁམས་ནང་འགྲོ། ར་བྲག་ལ་འགྲོ་ན་བྲག་ལ་འགྲོ། ལོ་ནི་ལ་འགྲོ་ན་ལི་ལ་འགྲོ། གཅིག་གིས་གཅིག་ལ་ང་རྒྱལ་མ་ཡིན་པ། ཁོང་ཁྲོ་མ་ཡིན་པ། རང་རང་གི་རང་རང་གི་ཆི་འདྲ་ཚུལ་ཟིན་ཡ་དེ་ཆི་འདྲ་ཟིན་དགོས་ས་ད་ཟིན་ན་དེ་ཚུལ་ཡག་མོ་ཅིག་ཟིན། མི་ཕ་རྒྱ་དེ་གང་འདྲ་ཅིག་འགྲོ་ལུགས་ལངས་ནས་བྱུང་རེད། ཁོ་རང་རྒྱ་མོ་ཅིག་ཆགས་ཆོག་འགྲོ་ཡིན་ད་ན་རྒྱ་མོ་ཅིག་བལ་མོ་ཅིག་ཆགས་ཆོག་འགྲོ་ཡིན་ད་ན་བལ་མོ་ཅིག་དེ་ལ་རྗེས་སུ་ཡི་རང་པ་ཡག་མོ་རེད། ཡག་མོ་རེད་ཨ་བསམ་བསམ། ཕི་ལས་ཀ་སྡུག་པོ་ཅིག་ཕི་དེ་རེད་དེ་རེད་ན་ལས་ཀ་སྡུག་པོ་ཅིག་ལས་ཀྱི་ཆ་ཡག་དེ་ནོ་རྫོགས་ཚར་ནས་ངོ་མ་རང་ཚོགས་ཟེར་དེ་མི་འདུག་བ་ལ། རྒྱ་མོ་ཅིག་ཆགས་འགྲོ་ཚར་དུས་ཡག་པོ་རེད་བསམ་འདུག་གོ་རྫོགས་ཀྱི། ཁྱོད་བཤད་མ་རེད་ཁོ་ར་ཁོ་ར། དེ་ལ་ཆེ། མ་རེད། འུ་ཅག་དེ་ཞབས་ལ་བཞག་རྒྱུ་ཨ། རང་ཚོགས་ཟེར་དེ་ཤོར་ཚར་སོང་བ་ད། ཁྱོད་ཤོར་མ་རེད་ཤོར་མ་རེད། ག་འདྲ་རེད་ཟེར་ན་ད་ཁོ་རྒྱ་མོ་ཅིག་ཆགས་ལ་འགྲོ་གི་འདུག་བསམ་བསམ་ཁྱོད་ཀྱི་དམིགས་ཡུལ་ཅིག་ཁྱོད་དམིགས་རེད་འོང་ར་བ། དེ་ལ་དྲ་རྒྱ་ཁ་ལ་སྤྲང་རྒྱུ་ལ་སོགས་པ་འདི་དེ་འདྲ་རེད་ཟེར་བ་ལ་ཟེར་རྒྱུ་མ་རེད། ཡ་ཁོ་དེ་རིང་གི་ཉེས་པ་ག་ཚོད་བསགས་ཡོད་ན་ངས་ཁོ་འདྲ་ཨ་བསམ་བསམ་གི་ཀུན་སློང་དེ་ཚོ་ དེ་ངས་ཁོ་འགྲོ། ཁོ་གི་རེད། ཁྱེད་ཤེས་མ་རེད། ཁྱོད་རང་ད་ལྟ་ཁྱེད་རང་ད་ལྟ་ཞིང་ཁ་ནང་ཁ་ཤས་ཞིང་ཁ་ནང་ཁ་གཏོང་འགྲོ་ཟེར་བ་ས་འདྲ་པོ་དེ་ཚོ་ལ་རང་ཞེ་དྲག་དགའ་གི་ཡོད་ས་མ་རེད་བ། ངས་ད་མ་རེད། ད་རང་གི་ཁ་གི་སྡིག་པ་ཏིས་ཀྱི་བསགས་པ་ས་རེད་དེ། ཡིན་ན་ཁྱོད་སྡིག་པ་ག་འདྲ་བསགས་ན་ ངས་ཅི་ལབ། མ་རེད་མ་རེད་ལ་མ་རེད། ངས་ཅི་ཅི་ལབ་བ། གང་འདྲ་ཅིག་རེད་ཟེར་ན་སྡིག་པ་ངས་ཁོ་ཕ་གི་ཚོགས་བསྐུར་ཟེར་རྒྱུ་དེ། ཉེས་ཀྱི་རྟོག་པ་གཞན་ལ་འཕོ་མི་དེ་ཆོས་ཉིད་བདེན་པར་བསྟན་པས་གྲོལ་བར་འགྱུར་ཟེར་གི་འདུག་བ། ཁོས་དེ་ཅིག་སྤོ་འགྲོ་རྒྱུ་མིན་ཟེར་གི་འདུག་བ་ལ། ད་སྤོ་འགྲོ་རྒྱུ་མིན་ན་རེ་བ་དེ་རྒྱག་དགོས་རེད། རེ་བ། སྤོ་རྒྱུ་མིན། རེ་བ། རེ་བ་དེ་རྒྱག་བཞག་ན་རྨི་ལམ་ཆུང་ཆུང་ཅིག་ལྟ་འོང་ན་ང་འདི་ནས་ལ་འདི་ལ་མ་ཟེར་གི་ལ་མ་ཟེར་གི། རི་ཀིས་མོ་ནང་རེ་མ་ཡར་འགྲོ་ས་མེད་པ་ཆགས་བཞག་ན་ང་ལ་འདི་ཕར་རྒྱག་འགྲོ་བ་གི་རྨི་ལམ་ཡོད་བསམ་པ་ཅིག་རྨི་ལམ་ཤུགས་ཆེན་པོ་ ངས་ཁྱེད་ཅེས་ལབ་བ། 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 ལགས་སོ། ཆོས་ཟེར་ཡ་དེ། ཆོས་ཟེར་ཡ་དེ། སེམས་ཀྱི་བསམ་བློ་གཏོང་སྟངས་རེ་གི་སྟེང་དེ་ནས་འགྲོ་གི་ཡོད་རེད་མ་གཏོགས་པ་ཅིག་ལ་ད་ག་ཙང་བཟོ་ལྟ་ཅིག་སྟོན་དང་ནི་ཁོ་དེ་ཆོས་ཟེར་གི་ཡོད་མ་རེད་ད། རྫོགས་མེད། མ་རེད་བ་དེ། དེ་ཟེར་གི་ཡོད་མ་རེད་བ། མ་རེད་མ་རེད། ཅེ་ཀེ་རེ་ལ་ཅེ་ཀེ་རེ་ལ། ཡ་ཡ་ཡ། རང་ད་ལྟ་བཟོ་ལྟ་དེ་ཟེར་བ་ཅིག་རེད་འདུག་བ། དེ་རྩ་བ་ནས་མིག་རེད་གཏོང་རྒྱུ་མ་རེད། རང་རང་གི་ཁྱི་འདྲེ་ཀུན་ད་དེ་ཚོ་དེ་མ་གཏོགས་དེ་རེད་འགྲོ་དགོས། དེ་རེད་འགྲོ་ཡི་ད་ན་ད་དེ་རྗེས་སུ་ཡི་རང་ཡོད་དགོས། ཡ་རེད་ཨ། ཁྱོད་དེ་ལ་ཡིན་གཅིག་མིན་གཉིས་རྒྱུ་དཔལ་འབྱོར་སྤྲད་ཀྱི་དད་པ་བཞག་དགོས་མ་རེད་ལ། དང་སེམས་བཞག་དགོས་མ་རེད་ལ། རང་རང་སོ་སོ་གི་ག་རེ་འགྲོ་དགོས་ཡོད་ན་ག་རེ་འདེམས་དགོས་ན་རང་ལ་འདི་ཚོ་ཡོད་རེད་བ། དེ་ཁོ་ལྷ་མདོག་མདོག་ཅིག་སང་ང་དེ་ལོ་ཚད་ཤོག་ལ་དེ་ང་གཉིས་ཕན་མ་དེ་ཕན་མ་རེད། བུ་ཚ་ལོ་ཚོ་འཇོག་མ་རེད། ད་ངས་ཁྱེད་ལབ་བ། ད་ངས་ཁྱེད་ལབ་བ། ཁྱེད་ལབ་བ། ཁྱེད་བློ་ལོང་རྒྱུ་མེད་མཁན་སེམས་རྒྱ་ཆེན་པོ་འདུག་བ། ངོ་མ་ཁྱོད་སེམས་རྒྱ་ཆེན་པོ་འདུག་བ། དེ་ཡོད་ངས་ལབ་གི་ཡོད། ཁྱེད་ད་ང་སྐད་ཆ་མང་པོ་བཤད་རྒྱུ་ལ་དགའ་པོ་མེད། ལགས་སོ། ད་ངས་ཁྱེད་ལབ་བ། ཁྱོད་ང་དེ་རིང་འདྲ་འཇགས་ཀྱི་འདྲ་འཇགས་ཀྱི་རྒྱབ་ཆ་བཞག་ཤེས་ན་ཁྱོད་ལག་པ་ད་ད་ཅི་ཡིན་དགོས་མ་རེད་བ། ལག་པ་ཅི་བྱེད་མི་འདུག་བ་ཟེར་གི་རེད། ངོ་མ་ཟེར་གི་རེད། ལགས་སོ་ལགས་སོ། ད་ངས་ཁྱེད་ལབ་བ་རེད། ངས་ཁྱེད་ལ་ལབ་བ། ལགས་སོ། ག་རེ་རེད་ཟེར་ཡོང་དུས་དེ་ན་ལ་ངོ་མ་གི་མི་དེ་གི་སེམས་ཡག་ཚོགས་ཟེར་ཡ་དེ། ཁོ་གཉིས་སྤྱོད་ཡ་དེ་རེད་བ། རྗེས་སུ་ཡི་རང་བའི་དགེ་བ་འདི་གོང་དུ་སོང་བ་རེད། ཁོང་གཉིས་མིན་ན་ཐོག་སོང་ཨ། དེ་བོད་ཇ་དེ་ཞབས་ཏོ་བ་ལ་བཞག་ཡོད་ཨ། ཁྱེད་རྣམ་པ་ཚོ་དགོས་མཁན་ཡོད་ན་ཉོ་སྒྲུབ་གནང་དང་ཏག་ཏག་རེད་ཤག་ཁྲོམ་ར་སྔ་བས་དཔེ་ཡོད་རེད་བ། ཀུན་སློང་ཡོད་རེད་བ། དེ་གི་ 88པའི་ཁུག་མ་གཉིས་བཞག་ཡོད། ད་ག་ཅིག་པ་ཤེས་མ་ཤེས་བྱུང་ཤེས་ཀྱི་རང་གི་འཛིན་མི་ལབ་པ་ཞིག་ངས་ཤེས་གི་རེད་བ། སྤྱི་བཏང་གི་ཤོག་ཞིག་གི་ནས་ཀ་ཁོ་རུ་ཅིག་ཡི་གེ་ཤེས་ཐོག་མི་དེ་ན་རྒྱན་ཐོག་དེ་ན་མེད། ཅུང་མ་ཅུང་མ་ཡི་གེ་ཡོད་ཐོག་ཁྱེད་རང་ཚོ་དཔེ་ཆ་ག་ལང་གང་ཚ་ལྟ་ཚང་ཆོག་མི་དེ་ཏི་ཏི་ཅིག་འདྲ་མ་རེད། སློབ་སྦྱོང་ང་ཚོ་ག་འདྲ་ཡིན་ན་དཔེ་ཆ་ལྟ་མ་མྱོང་ལ། སློབ་གྲྭ་འགྲོ་མ་མྱོང་ལ། ཕྱི་ར་རྡོ་པའི་རྫི་མ་མྱོང་། དཔེ་ཁུག་རྒྱ་ལ་ཁུ་མ་མྱོང་། འགྲོ་གྲོགས་སྐྱིད་མ་ད་ཁ་རུ་ཨ་མ་ངོ་ཤེས་ས་དེ་འདྲ་མི་གྱུར་བ་དེ་འདྲ་ཅིག་གི་ད་ཞིབ་པོ་ཞིབ་པོ་ཅིག་བགྲོ་གླེང་དང་དེ་ཚོ་སྤྱི་བཏང་གི་ཁྱི་གི་ལོ་རྒྱུས་དེ་རྩ་བ་དེ་ནི་ང་ཚོ་ཡིན་ལོ་ལས་མ་རེད། ལགས་སོ། ད་ངས་ཁྱེད་ལབ། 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 སྤྱི་བཏང་ང་རང་ཚོ་བོད་པ་རེད་བ་ལ། རེད་རེད། བོད་པ་རེད། བོད་པ་ཟེར་རྒྱུ་དེ་ལ་མི་གཞན་ལ་མི་འདྲ་ལས་ཀྱི་ཁོ་ད་བསམ་བློ་གཏོང་སྟངས་ཡིན་ན་ཆོག་རོ། ཡུལ་སྲོལ་གོམས་གཤིས་ཡིན་ན་ཆོག་རོ། འདུ་ཤེས་འཛིན་སྟངས་ཡིན་ན་ཆོག་རོ། མི་རིགས་གཞན་གྱི་ཚུར་མཐོང་ཡོང་དུས་ན་ཁྱེད་ཡིད་སྨོན་རེ་བྱེད་ཡ། དེ་འདྲ་ཁྱེད་ཀྱི་ངོ་མ་བོད་པ་ཟེར་དེ་ལ་མི་འདྲ་བ་ཁྱེད་ཀྱི་རིག་གནས་ཀྱི་ཡོད་ལེ་རེད་ཟེར་ན་ངོ་མ་ཡོད་ལེ་རེད་ད། དེ་ང་རང་གི་ཡང་རྗེས་སུ་ཡི་རང་ཡོད། དཔེ་ཅིག་བཞག་པ་ཡིན་ན་ཁོ། སྐད་དེ་ཡོད་རེད་བ། གཞན་ལ་རོགས་པ་རྒྱག་དགོས་རེད་ཟེར་ཡ་འདྲ། བྱམས་སྙིང་རྗེ་གི་རིག་གནས་ཡོད་རེད་བ་གི། རེད་དེ་ཚོ་འདྲ། དེ་ཚོ་འདྲ་དང་ལས་རྒྱུ་འབྲས་ཀྱི་སྐོར་གྱི་རིག་གནས་ཡོད་རེད་བ། དེ་ཚོ་ཐམས་ཅད་ལ་ངས་རྗེས་སུ་ཡི་རང་ངོ་མ་ཡོད་ད་གི། ལགས་སོ། རེད་བ། ལགས་སོ། རེད་དེ་ཡིན་ན་ཡང་ངོ་མ་ཆོས་སྒྲུབ་ཟེར་ཡ་དེ་ཚོ་ཐམས་ཅད་དེ་དང་ངོ་མ་ཅིག་གི་མི་ཞིག་གི་ཁོ་མི་དེ་སེམས་ཡག་བཙོག་ཟེར་ཡ་དེ་ཚོ་ཐམས་ཅད་ཀྱི་གྲས་དེ་ད་ངོ་མ་གི་དེ་འདྲ་གི་ལས་ཀ་དེ་ལས་ལས་ཡིན་ན་ཁེ་ཕན་དེ་ཡོད་ལེ་རེད། འོ་ཡ། ད་དེ་ལས་ཀ་དེ་ཅིག་ལས་ལས་ཡིན་ན་ད་རང་གི་ཆི་ལས་བཞག་ན་དེ་རེད་འདུག་ཟེར་རེད་བ། དེ་ལས་ལས་ཡིན་ན་མི་གཞན་ལ་གནོད་དྲག་པོ་ཅིག་འགྲོ་གི་འདུག་ཟེར། རེད་དེ་དེ་གནོད་ཅིག་ལས་དེ་རང་གི་མ་གཏོགས་ཧ་གོ་གི་མི་འདུག་ཟེར། དེ་ཅིག་ལས་ལས་ཡིན་ན་རང་ལ་ཁེ་ཕན་དྲག་པོ་འདུག་ཟེར། དཔེ་ཅིག་བཞག་ན་ཟེར་གི་རེད་ད། རེད་རེད་རེད། ད་དེ་འདྲ་གི་གནད་འགག་ཅིག་ལ་ཐུག་ཡོང་དུས། དེ་ལས་ཀ་ཅིག་ལས་ལས་ཡིན་ན་རང་མ་གཏོགས་གཞན་དག་སུས་ཧ་གོ་ལེ་མ་རེད། རང་ལ་ཁེ་ཕན་ཡོད་ལེ་རེད། མི་ལ་གནོད་ཅིག་འགྲོ་ལེ་རེད། དཔེ་ཅིག་བཞག་ན། དེ་འདྲ་ཅིག་གི་གནད་འགག་ཅིག་ལ་ཐུག་ཡོང་དུས་ད་ན་ལ་ད་གཟོད་དེ་མི་ལས་ཨ་བསམ་བསམ་འདྲ་བོ་ཅིག་ད་དེ་ལས་དགོས་ལ་ཡིན་ན་མི་གཞན་དག་གནོད་དྲག་པོ་ཅིག་འགྲོ་གི་འདུག་དེ་མི་ལས་ཨ་བསམ་བསམ་འདྲ་བོ་གི། ད་སེམས་དེ་ནས་དེ་འདྲ་གི་བསམ་བློ་གཏོང་ཤེས་མཁན་གི་མི་ཅིག་ཡོད་པ་ཡིན་ན། དེ་མི་དེ་གི་རྒྱུ་བ་དེ་འདྲ་ཅིག་གི་ཆོག་རྒྱུ་རེད། དེ་ཆོས་གི་ངོས་དེ་ནས་བསམ་བློ་གཏོང་པ་ཡིན་ན་ད་ཆོས་རྫས་ལ་ཡིན་ན་ཡང་དེ་འདྲ་གི་བསམ་བློ་གཏོང་སྟངས་ཅིག་ལ་ཟེར་ལེ་རེད་དེ་བསམ་གི་འདུག་རེད་རེད་རེད། ང་དེ་འདྲ་ཅིག་ལ་བསམ།